ནུབ་ཕྱོགས་ལུང་པ་ལ་ནང་བསྟན་དར་ཚུལ་གསུངས་དེ། ད་ལྟ་ད་དེ་ཡང་ཞུས་ན་འགྲིག་གི་ཡོད་ཀྱི་རེད་གོ། ད་ལྟ་ང་ཚོ་འཇར་མ་ནི་གི་ད་ལྟ་ཧི་ཐི་ལི་ཁོ་ཚོ་གི་བེད་སྤྱོད་བཏང་ཡག་གི་གཡུང་དྲུང་ཅིག་ཡོད་བ་ལ། ཨོ་ཡོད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 ། ད་དེ་དང་ནང་པའི་གཡུང་དྲུང་གཉིས་འབྲེལ་བ་ཡོད་མེད་ཤེས་མི་འདུག་ད་ངས་ཡང་གང་བྱུང་མང་བྱུང་བསམ་བློ་བཏང་དགོས་ངེས་ཅིག་ཡིན་པ། ང་ཚོས་ཅིག་དེའི་འབྱུང་ཁུངས་འདྲ་བོ་ག་རེ་ཡིན་ལྟ་འོང་དུས། ད་ཕྱིས་སུ་ད་ཁོང་ཚོ་གི་བེད་སྤྱོད་བཏང་ཡང་དེ་ལ་བརྟེན་ནས་ཡང་མིའི་གི་བསམ་བློའི་ནང་བག་ཆགས་ཁ་ཁ་རེད། དེ་སྐད་ཆ་ཁ་ཁ་ཞིག་རེད་བ། དང་པོ་དེ་དངོས་གནས་གི་དེ་གི་ཡོ་རོབ་གི་ཁུལ་གི་དེ་འདྲའི་གི་དུར་ས་དེ་འདྲ་ནས་དེ་གི་པུར་སྒམ་ཟེར་བ་ད་རོ་སྒམ། པུར་སྒམ་དེ་འདྲའི་གི་ཐོན། དེའི་ནང་ལ་དེ་འདྲའི་གི་ད་ཅིག་པུར་སྒམ་དང་མཉམ་དུ་ད་ཅིག་ནང་པ་གི་མ་རེད། ད་ཆོས་ལུགས་དང་འབྲེལ་བའི་ཅ་ལག་དེ་འདྲའི་ག་རེ་ཡིན་ན་ཅིག་ཡོད། དེའི་སྟེང་ལ་དེའི་རི་མོ་དེ་ཡོད། ཨ་ནི་རྗེས་སུ་དེ་ཕར་ཕར་ཁ་ཤས་ཀྱིས་བེད་སྤྱོད་བཏང་ནས་དེ་འདྲའི་ཅིག་སོང་ལོ་རྒྱུས་ཤིག་ཡིན་ཅིག་སོང་། དེ་འདྲའི་ཅིག་དེ་འདྲའི་ཞིག་གཟིགས་སོང་ངས་ལོ་རྒྱུས། ངས་དེ་འདྲའི་ཅིག་གི་དེ་གི་དེ་ཡ་ལགས་སོ། སྤྱིར་བཏང་གི་ནུབ་ཕྱོགས་ལ་དེ་གཡུང་དྲུང་གི་ཡོང་སྟངས་དང་པོ་ནས་ཁོང་ཚོ་ལ་འབྲེལ་བ་ཡོད་པ་ཅིག་རེད་མི་འདུག་དེ་འདྲའི་ཅིག་དེ་ཡང་ཕར་བལྟས་ན་ད་ལྟ་སོང་ཨེ་ལེག་ཟན་ཏེར་ལ་སོགས་པའི་སྐབས་ནས་ཕལ་ཆེར་ནང་པ་གི་དེ་གི་གཡུང་དྲུང་དེ་ཕར་དེ་ལ་འགྲོ་བཞག་རྒྱུ་གི་ས་འོག་ནས་ཐོན་པའི་ཁུངས་དེ་ནང་པ་ཡིན་ས་རེད་ཟེར་བ་དེ་འདྲ་ཞིག་མཐོང་སོང་། ད་སྤྱིར་བཏང་ད་ལྟ་ཧིޓ་ལར་ཁོ་རང་གི་ད་ང་རང་བཤད་པ་ཞིག་ཞུས་པ་ཡིན་ན། ངས་ད་དེ་ཁུངས་ག་ཚད་དེ་དམ་དག་པོ་ཡིན་མིན་ཞུ་ཡ་མེད་དེ། ང་དེ་ལ་སྤྱིར་བཏང་ཞིབ་འཇུག་དམིགས་བསལ་བྱས་མེད་དེ། ང་རང་བཤད་པ་བྱས་པ་ཡིན་ན་ད་ལྟ་ཧིཊ་ལར་ཟེར་ཡ་དེ་ད་སྤྱིར་བཏང་ཏོག་ཙམ་ཕྱིས་སུ་དུས་རེད་བ། ང་རང་ཚོའི་ རེད་བ་རེད་བ། ཕ་མེས་ཀྱི་དུས་སྐབས་ཀྱི་རེད་བ་ལ། དེ་བྱེད་དུས་དེ་ག་ཚོད་ཐག་རིང་པོ་ཅིག་མ་རེད། དེ་ནས་དེ་དུས་སྐབས་ནས་ཅིག་ནང་ཆོས་ཀྱི་ནང་ཆོས་རེད། རྒྱ་གར་གྱི་ཧིན་དུ་གི་བསྟན་བཅོས་དང་དེ་འདྲའི་མང་པོ་ཅིག་ནུབ་ཕྱོགས་སྐད་ལ་བསྒྱུར་ཚར་བ་རེད། ཧིཊ་ལར་ཁོ་རང་གི་དུས་ནས། དེ་ནས་དབྱིན་ཇི་རྒྱ་གར་དང་དེ་ཚོ་དབྱིན་ཇི་གི་མངའ་འོག་ལ་གནས་ནས་ལོ་ཧ་ལམ་བརྒྱ་ཕྲག་འགྲོ་ཚར་བའི་དུས་སྐབས་རེད་བ་ལ། ཧིཊ་ལར་གྱི་དུས་དེ་ཕྱིས་སུ་རེད། ཧིཊ་ལར་ཁོ་རང་གི་ད་དེ་གཡུང་དྲུང་དེ་བེད་སྤྱོད་བཏང་སྟངས་དེ་ཁོང་གི་ཨ་རི་ཡ་ཟེར་གི་འདུག་ཨ་རི་ཨེ་རི་ཡན་ཟེར་གི་འདུག་ཨ་རི་ཡན། ད་ཨ་རི་ཡན་ཟེར་ཚིག་དེ་ང་རང་ཚོ་བོད་སྐད་ཐོག་ལ་འཕགས་པ་ཟེར་བསྒྱུར་གི་ཡོད་པ། ཡིན་ན་ཡང་དེ་ཨེ་རི་ཡན་ཟེར་ཡ་དེ་གི་ཚིག་དེ་རྒྱ་གར་རང་ནས་འཕགས་པ་ཟེར་ཡ་དེ་འདུག་དེ་མི་རིགས་ཤིག་ལ་གོ་གི་ཡོད་པ་རེད་འདུག་མི་རིགས་དམ་པ་ཅིག་ད་དཔེར་ན་ང་རང་ཚོ་བྲམ་ཟེ་གི་རིགས་དང་། དེ་ནས་ཅིག་མཐོ་རིམ་པ་གི་རིགས་དེ་ཚོ་ཅིག་ལ་ཨ་རི་ཡན་ཟེར། ཨ་རི་ཡན་གི་མི་རིགས་ཤིག་དེ་ནས་ཧིཊ་ལར་ཁོ་རང་གི་ལྟ་བ་འདྲ་པོ་དེ་ལ་མི་རིགས་དྭངས་མ་དེ། མི་གི་ནང་ནས་མི་གི་མཆོག་ཏུ་གྱུར་པ་འདྲ་པོ་དེ་ཨ་རི་ཡན་གི་མི་རིགས་རེད། ཁོ་རང་དེ་མི་རྒྱུད་ཡིན། འཇར་མན་ཡང་དེ་གི་མི་རྒྱུད་ཡིན། དེ་ནས་དེ་མ་ཡིན་པ་ཚང་མ་དེ་ནི་མེད་པ་བཏང་དགོས་ཡོད་ཟེར་ཏེ་དངོས་སུ་དེ་ལག་ལེན་བསྟར་བ་ནི་གཙོ་བོ་ད་ཇུ་ཝིཤ་གི་མི་རིགས་དེ་ལ་མི་རིགས་གང་ཡིན་གོ་ད་སྡུག་ཅག་ཅིག་ཡིན་ཟེར་དེ་ཚོ་ཚང་མ་མི་ས་ཡ་མང་པོ་ཅིག་དངོས་གནས་དྲང་གནས་བསད་ནས་ད་དེ་འདྲའི་གི་སྡུག་པོ་ཅིག་རྩ་ནས་འཇིག་རྟེན་ཁམས་ད་ལྟ་བར་དུ་བྱུང་མ་མྱོང་པ་འདྲ་པོ་ཅིག་རེད་བ། དངོས་གནས་དྲང་གནས་ཅིག་བཟོ་གྲྭ་བཙུགས་ནས་མི་བསད་ས་བཟོ་གྲྭ་བཙུགས་ནས་མི་བསད་པ་རེད་བ། དེ་འདྲ་བྱས་ནས་དེ་ནས་གང་ལྟར་དེ་ཚོ་ཚང་མ་ད་གོ་ནོར་ཐེབས་པ་ཤ་གཅིག་རེད། གཡུང་དྲུང་གི་དོན་དག་དེ་ངོ་མ་ཧ་གོ་ཡ་མེད་པ་བྱས། ད་དེ་རྒྱ་གར་གྱི་ལུགས་སྲོལ་ལ་དེ་གཡུང་དྲུང་དེ་བྲི་སྲོལ་འདུག་བ། འདི་ནང་པ་ཙམ་གྱིས་མ་ཡིན་པ་རྒྱ་གར་ལ་དེ་གཡུང་དྲུང་བྲི་སྲོལ་ཡོད་པ་རེད་འདུག་ད་དེ་ཚོའི་རི་མོ་མཐོང་དེ་ཁོ་རང་གི་དེ་རྟགས་མཚན་བཟོ། དེ་གང་ལྟར་དེ་ཚོ་ཚང་མ་གསར་པ་ཁོ་རང་རང་གི་གསར་པ་བཟོ། ལྟ་བ་གསར་པ་དེ་ནི་ལྟ་བ་ལོག་རྟོག་དེ་འདྲས་བཟོས་བཞག་པ་རེད་བ། རེད་འདུག་མི་བེད་སྤྱོད་བཏང་ཡག་དང་དེ་ནི་མི་བསད་ཡག་དེ་ཁོ་རང་གི་ད་ལས་ངན་སྡུག་ཅག་ག་རེ་བྱེད་ཡག་དེ་ལ་རྒྱུ་མཚན་ཅིག་སྤྲད་དགོས་རེད་པ། དེ་སྤྲད་ཡག་གི་ཆེད་དུ། ལགས་སོ། དེ་རེད་ཤག་དེ་ནི་ད་ལྟ་ཁྱེད་ཀྱི་འཕགས་པ་གི་ད་ཡང་ནང་པ་གི་ད་ལྟ་བྱང་ཆུབ་སེམས་དཔའ་ཞེས་པའི་བརྡ་ཆད་དེ་སོང་བ་དེ་ཡང་ང་ཡང་དེ་ནང་བཞིན་འདྲ་བོ་ཞིག་ད་ལྟ་ཇིའུ་སི་ཟེར་བ་དེ་ད་ཕར་དེ་འོང་དེ་ཨི་རག་ཨི་རན་ཨི་རག་ག་རེ་ཡིན་ན་ཨི་རན་ཡིན་ན་ཨི་རག་ཡིན་ན། ཨི་རན་ཡིན་ན་ད་དེ་ཤེད་ཅིག་གི་དེ་དབུས་ཨེ་ཤ་ཡ་གི་ས་ཁུལ་དེ་ཅིག་ཕར་སོང་དེ་བྱང་ཆུབ་སེམས་དཔའ་ཟེར་བའི་སྐད་དེ་རེད་ལ། དེ་ནས་ཕར་བོ་དྷི་ས་ཏྭ་ཟེར་བ་དེ་ཇི་སི་སི་ལ་བསྒྱུར་སོང་བ་རེད་ཟེར་བ་འདྲ། དེ་འདྲ་ཡི་གི་ནང་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ཕར་ཕྱིན་འདྲ་བོ་རེད། སྤྱིར་བཏང་ད་ལྟ་ད་ང་རང་ཚོ་དེང་སང་དེ་ཚོ་ཚང་མ་ད་ལྟ་པ་ཀི་སི་ཐན་བྱས་ཨབ་གྷ་ནི་སི་ཐན་ཨི་རན་ཨི་རག་དེ་ཚོ་ཚང་མ་དེ་པ་ཁ་ཆེའི་རྒྱལ་ཁབ་ཆགས་བསྡད་ཡོད་རེད་བ་ལ། ཡིན་ན་ཡང་དེ་ཚོ་ཁ་ཆེ་ཟེར་ཡ་དེ་བདག་ཅག་གི་སྟོན་པ་ཐུབ་པའི་དབང་པོ་ཞི་བ་ད་སྐུ་མྱ་ངན་ལས་འདས་ནས་ལོ་1100་གི་མཚམས་ནས་བྱུང་བ་ཞིག་རེད་བ། ཁ་ཆེ་གི་ཆོས་ལུགས་དེ། དེ་ད་དེ་ལོ་1100་བར་ད་ན་ལུང་པ་ས་གནས་དེ་ཚོ་ལ་ལོ་རྒྱུས་ཅིག་དང་ཆོས་ལུགས་དང་དེ་འདྲ་ཡོང་གི་ཡོད་རེད་བ་ལ། ད་དེ་ཚོ་ལུང་པ་དེ་ལ་གནའ་བོའི་ཁོ་རང་ཚོ་རང་གི་ཆོས་ད་ལྟ་མ་ཛི་ཌི་ཡིམ་ཟེར་ཡ་ཅིག་ཡོད་པ་རེད་འདུག་དེ་ནས་ཡང་དེ་ད་དེ་སྔ་ཤོས་འདྲ་པོ་དེ་རེད་འདུག་དེ་རྗེས་ནས་ནང་པ་དེ་དཔེ་མ་སྲིད་ཤུགས་ཆེན་པོ་དར་བ་རེད་འདུག་དེ་ནས་ཡང་གྷི་རིག་གི་ཆོས་ད་གདོད་མའི་ཆོས་ཟེར་བ་རེད་བ། ད་ལྷ་ཁས་ལེན་ཡང་ང་རང་ཚོ་ལྷ་གནས་33་གི་ལྷ་འདྲ་པོ་དེ་ཚོ་གྷི་རིག་གི་ཆོས་ལུགས་ནང་ལ་ཡོད་རེད། དེ་ཅིག་ཨིནྡྲ་འདྲ་པོ་ད་ལྟ་ཛུ་སི་ཟེར་གི་རེད། ཕྱག་ལ་རྡོ་རྗེ་བསྣམས་ཏེ་ངས་ཐོག་རྡོ་རྗེ་གི་མཚོན་བྱེད་དེ་ཐོག་ཅིག་བསྣམས་ཡོད་རེད། འོ་དེ་འདྲའི་དཔེ་མི་འདྲ་པོ་དེ་འདྲ་མང་པོ་ཡོད་རེད། དེ་ཚོ་གནའ་བོའི་གི་ཆོས་ཀྱི་ལྷ་ཚོ་རེད། དེ་ཚོ་ལ་གསོལ་བ་བཏབ་ཡ་དང་དེ་ཚོ་ལྷ་རེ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 ་གི་ཁོངས་ཀྱི་ཡང་ཆོས་ལུགས་དང་དེ་འདྲའི་མི་འདྲ་ཡོད་པ་རེད་འདུག་ད་དེ་ཚོ་དེ་ནས་དར་བྱས་དེ་ནས་རྗེས་ནས་ནང་པ་དེ་ཤུགས་ཆེན་པོ་དེ་ཚོ་ལུང་པ་ནས་ཁྱབ་སྤེལ་བྱུང་བའི་ལོ་རྒྱུས་འདུག་དེ་ནས་འོ་ད་ཨི་རན་གྱི་ཕྱོགས་དང་དེ་ནས་ཨབ་གྷ་ནི་སི་ཐན་དང་དེ་ཚོ་གི་ཕྱོགས་ལ་ཅིག་དགོན་པའི་གི་ཤུལ་དང་མཆོད་རྟེན་གྱི་ཤུལ་དང་སྐུ་འདྲ་རྙིང་པ་དང་དེ་འདྲ་མང་པོ་རྙེད་ཡོད་པ་རེད་འདུག་གཞན་ཕར་བཞག་ངས་ལོ་རྒྱུས་ཅིག་གོ་བ་ལ་མི་ཚང་ཅིག་ཡོད་པ་རེད་ཟེར། མི་ཚང་དེ་ནང་ལ་ད་དེ་ངས་ཁུངས་ལྡན་ག་ཚད་ཅིག་ཡིན་མིན་ཞུ་ཡ་མེད་དེ། མི་ཚང་དེ་ནང་ནས་ད་ཁོ་རང་ཚོ་གྱང་ཅིག་ཡོད་པ་རེད་ཟེར། གྱང་ཅིག་ཁང་པ་ནང་ལ་གྱང་ཡོད་པ་ལ། དེ་གྱང་གི་སྟེང་མདུན་དེ་ལ་མཆོད་མེ་ཅིག་རྟག་པར་སྤར་དགོས་རེད་ཟེར། ལུགས་སྲོལ་འདྲ་པོ་དེ་ཁ་ཆེ་རེད་ཟེར། ཁོ་རང་ཚོ་ཕ་མ་མི་རྒྱུད་ཚང་མ་ཁ་ཆེ་རེད་ཟེར། ཡིན་ན་དེ་ལུགས་སྲོལ་འདྲ་པོ་དེ་རྟག་པར་ཉི་མ་རེ་རེ་དེ་སྤར་དགོས་རེད་ཟེར། ཕ་མ་ཨ་མྱེས་ཀྱིས་དེ་འདྲའི་ལབ་རེད། འདི་གྱང་གི་མདུན་ལ་ཡིན་གཅིག་མིན་གཅིག་མཆོད་མེ་ཞིག་སྤར་ཤོག་ཟེར། མཆོད་མེ་སྤར་འདི་མི་རྒྱུད་མི་རྒྱུད། དེ་ནས་ས་ཡོམ་གྱི་རྒྱུ་གྱང་གས་ཡོད་ས་རེད་པ། གྱང་གས་ཁ་ལོག་དུས་ག་ལ་གྱང་གི་རྒྱབ་ནས་མཆོད་བཤམས་ཅིག་རྙེད་ཡོད་རེད། མཆོད་བཤམས་ནང་ཐུབ་པའི་སྐུ་དང་མཆོད་རྟེན་དང་དེ་འདྲའི་ཁ་ཤས་ཅིག་ཡོད་པ་ཅིག་དེ་ནས་ད་ཁ་ཆེ་གི་དབང་བསྒྱུར་བྱེད་ཡོང་དུས་ཁ་ཆེ་གི་ཆོས་ལ་བཙན་བྱོལ་བཙན་པོ་གི་ཐོག་ནས་ཞུ་དགོས་པ་ཆགས། དེ་ནས་ཡིན་ནའང་གཏིང་ནས་ནང་ཆོས་སྤང་མ་ཐུབ། དེ་ནས་མཆོད་བཤམས་ཀྱི་མདུན་ནས་ཡང་གྱང་བརྩིགས། དེ་ནས་དེའི་མདུན་དེ་ལ་མཆོད་མེ་སྤར། དེ་བུ་རྒྱུད་ཚོས་དེ་འདྲ་ཞིག་ལབ་བྱས་དེ་འདྲའི་ཆགས་པའི་ལོ་རྒྱུས་ཡོད་འདུག་ད་དེ་བས་དེ་འདྲ་ཡིན་ས་རེད། དེ་འདྲ་ད་ལྟ་པ་ཀི་སི་ཐན་ནང་ལ་དྭགས་ཀྱི་ས་མཚམས་ཀྱི་ད་ལྟ་པར་ཏི་དང་དེའི་ཕྱོགས་དེ་ས་ལ་ད་ལྟ་ཁ་ཆེ་ཆགས་ནས་ལོ་500་ཡིན་པ་དེ་འདྲ་ལ་ནང་གི་རྟེན་འདྲ་བོ་བྱས་ནས་ཅིག་དེ་འདྲའི་གི་ད་བོད་ཡིག་རང་ཡིན་པ་ད་ང་ཚོ་དེ་འདྲའི་ནང་པ་ཡིན་པ་དེ་འདྲའི་ད་དུང་འདུག་ལབ་གི་འདུག་ཉལ་འདུག་ལབ་གི་འདུག་ཁོང་ཚོ་གི་ཡང་། ནོ་ནོ། འོ་ད་དེ་བལ་ཏི་སི་ཐན་ཟེར་ཡ་དེ་ཁོ་རང་ཚོ་བོད་སྐད་རང་རྒྱག་གི་འདུག་བ་ལ། བོད་སྐད་རང་རེད། རེད་རེད། བོད་མི་རིགས་དེ་བོད་པ་རེད་འདུག་ཡིན་རྒྱུ་རྩ་བ་འདྲ་དེ། ད་དེའི་ལོ་རྒྱུས་ཏོག་ཙེ་ཏོག་ཙེ་ཁ་ཁ་རེད། གང་ཟེར་ད་ལྟ་ང་རང་ཚོས་ཅིག་ཨི་རན་དང་དེ་ཚོའི་བརྒྱུད་དེ་ཕལ་ཆེར་བོད་ལ་ནང་ཆོས་མ་དར་གོང་གི་དུས་རབས་ཅིག་ཆགས་བསྡད་ཡོད་རེད་བ། དེ་ཚོ་ལ་ནང་པ་དར། བོད་ལ་ནང་ཆོས་དར་ཡ་དེ་ད་སྤྱི་ལོ་དུས་རབས་བརྒྱད་པ་ཙམ་ཅིག་ནས་བརྒྱད་པ་དགུ་པ་ནས་དེ་ནས་ཚུར་དར་ནས། ད་རྒྱལ་པོ་སྲོང་བཙན་སྒམ་པོའི་དུས་ནས་ཅིག་དར་བྱས། ད་བོད་ཀྱི་ཁྱད་པར་འདྲ་པོ་དམིགས་བསལ་འདྲ་པོ་དེ་དཔེ་མ་སྲིད་པའི་བོད་དེ་ས་ཁོངས་ཆེན་པོ་རེད་དོ། དཔེར་ན་ཆ་བཞག་པ་ཡིན་ན་བོད་ཀྱི་སྐད་དེ་རྒྱག་ས་འདྲ་པོ་དེ་ང་རང་ཚོ་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ཡོད་པ་དེ་ཆ་ཚང་གི་ས་གནས་ཐོག་ན་སྐད་གཅིག་འགྲོ་གི་ཡོད་རེད། བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ད་ཏོག་ཙམ་ཏོག་ཙམ་ཟུར་ཆག་བཞག་པ་དེ་འདྲའི་མི་འདྲ་ཡོང་གི་རེད་བ། དེ་ཡིན་ན་ཡང་རྩ་བ་དེ་སྐད་གཅིག་ཡི་གེ་གཅིག་དེ་ནས་བལ་ཏི་སི་ཐན་དེ་ཚོ་ད་བོད་ཀྱི་མངའ་སྡེ་རེད་དོ། སྔོན་མ་བོད་ཆོས་རྒྱལ་གྱི་སྐབས་དང་དེ་ཚོ་ནས། དེ་དུས་སྐབས་ནས་ཏོག་ཙམ་ནང་པ་ཡིན་བསྡད་པ། དེ་ནས་ཕྱིས་སུ་ཁ་ཆེ་དང་འདྲེས་བསྡད་པ་དེ་འདྲའི་ཅིག་ལོ་རྒྱུས་ཡིན་ན། ད་དེ་ཏོག་ཙམ་ད་ལྟ་ངས་ཞུས་པ་དེ་དང་ཏོག་ཙམ་ཁ་ཁ་ཅིག་རེད། རེད། ལགས་སོ། ལགས་སོ།